རྒྱལ་སྤྱིའི་སྐད་བརྡ་རིག་པའི་ཡིན་ན་རེད། གང་ལྟར་ད་ག་འདྲ་གི་བདེ་བློ་ཟེར་ཡ་ཟེར་དེ་གི་ངོས་འཛིན་ཟེར་ན། གང་ལྟར་དེ་གི་མཚན་སྙན་འདྲ་བོ་ཟེར་ན། དོན་དག་འདྲ་བོ་ག་འདྲ་ཞིག་བྱ་ལ་ན། སྤྱིར་བཏང་གི་ལོ་མང་པོ་སྔོན་ལ་ཡོད་པའི་ཡིག་ཐོག་གི་ཟེར་བ་ད་ཅིག་གཞུང་འདྲ་བོ། ནང་ཆོས་ཡིན་ན་རེད། གང་ལྟར་ཆོས་གཞུང་གི་ཡང་ན་གཞུང་གཞན་པའི་མཚོན་པའི་དེ་རིགས་ཅིག་ཕོན་ཆེན་པོ་ཅིག་ཡོད་པ་ཅིག་བྱས། དེ་ཡང་ཡོད་པ་ཙམ་དུ་མ་ཟད། ལོ་ངོ་མང་པོ་རིང་ལ་ཁོ་སྐད་དང་མཚོན་པའི་བསྒྱུར་བཅོས་མ་བཏང་བ་ཅིག་ཡང་ན་བསྒྱུར་བཅོས་བཏང་མ་ཐུབ་པ་ཅིག་ཟེར་དགོས་རེད་བ། དེ་ཞིག་བྱས། དེ་ནས་གཞན་པའི་ད་རྒྱུ་རྐྱེན་གསུམ་པ་དེ་ག་རེ་ལབ་ན། ཡིག་རྨོངས་པ། ཡིག་རྨོངས་པའི་རྒྱ་ཆེའི་ད་ཡིག་རྨོངས་པའི་ཆབ་སྲིད་དེ་ཅིག་དེ་ཞིག་མང་པོ་ཡིན་པ། ད་དེ་གསུམ་གྱི་ནང་ནས་ཁོ་བདེ་བློ་ཟེར་ཡ་དེ་ལབ་ཀྱི་ཡོད་ས་རེད། དེ་འདི་ཙམ་པ་ལ་འདི་འདྲའི་ཅིག་བཤད་དགོས་བསམ་སོང་། སྤྱིར་བཏང་གི་ནུབ་ཕྱོགས་ག་རེ་ན་རེད། གང་ཡིན་ན་དེ་ཚོ་གི་བརྡ་རྙིང་ཟེར་ཡ་དེ་ག་འདྲའི་བཞག་འདུག་ལབ་ན། ལོ་200་སྔོན་གྱི་ཡི་གེ་དེ་ཚོ་ལ་ཕལ་ཆེར་བརྡ་རྙིང་ཚོ་བཤད་ཀྱི་ཡོད་ས་རེད། ད་ང་ཚོ་ཡིན་པ་ཡིན་ན་སྐད་གསར་བཅད་མཐའ་མ་དེ་ལོ་ངོ་1000་ལྷག་གི་ད་དཔེར་ན་དུས་རབས་10་པ་གི་དུས་མཇུག་ཅིག་ལ། ད་ཅིག་ང་ཚོ་ཡོངས་གྲགས་འདྲ་བོ་ལབ་ན་སྐད་གསར་བཅད་ཐེངས་གསུམ་པ་དེ་བྱས་པ་རེད་ཟེར་གྱི་ཡོད། དེའི་ཚུན་ནས་བཟུང་སྟེ་སྤྱིར་བཏང་ཡི་གེ་འབྲི་སྟངས་དེ་རྩ་བ་ཉིད་བསྒྱུར་བཅོས་བཏང་ཡོད་མ་རེད་ཟེར་གྱི་ཡོད། དེ་ཡིན་ཙང་ད་དེ་སྤྱིར་བཏང་གི་བརྡ་རྙིང་ལ་ངོས་འཛིན་ཚུལ་མ་འདྲ་བ་རེད་ཟེར་ན་མ་ཤེས། ང་ཚོ་བརྡ་རྙིང་ལབ་དུས་ཙམ་པ་ལ་ཕལ་ཆེར་ལོ་ངོ་1000་ལྷག་གི་སྔོན་གྱི་འབྲི་སྟངས་ཅིག་ལ་ཕལ་ཆེར་བསམ་བློ་གཏོང་གི་ཡོད་ས་རེད་བསམ་སོང་ཞིག་རེད། ད་ཡིན་དུས་སྤྱིར་བཏང་གི་ངས་འདི་བོད་ཀྱི་སྐད་དང་ཡི་གེ་བར་ཐག་ཟེར་དེ་མར་བླངས་ཡ་ལ་གླེང་གཞི་གསུམ་འདྲ་གང་ནས་མར་བཤད་དགོས་བསམ་གྱི་ཡོད། ད་གླེང་གཞི་དང་པོ་དེ་སྤྱིར་བཏང་གི་བོད་ཀྱི་སྐད་དང་ཡི་གེ་བར་ཐག་ངོས་འཛིན་པ། བར་ཐག་དེ་ག་འདྲ་ཅིག་རེད། གཉིས་པ་དེ་ལ་བོད་ཀྱི་སྐད་དང་ཡི་གེ་བར་ཐག་ག་འདྲ་ཤོར་བ་རེད། རྒྱུ་རྐྱེན་འདྲ་བོ་ཅིག་གསུམ་པ་དེ་ལ་ད་བར་ཐག་དེ་མེད་པ་བཟོ་བའི་ཐབས་ལམ་འདྲ་བོ་ཅིག་སྤྱིར་བཏང་གི་རྩ་བའི་ནང་གི་གླེང་གཞི་འདྲ་བོ་བརྗོད་གཞི་འདྲ་བོ་གསུམ་དུ་ཆ་བགོས་ནས་ད་ལྟ་གི་བོད་ཀྱི་སྐད་དང་ཡི་གེ་བར་ཐག་ཟེར་དེ་མར་བཤད་ཡས་ཀྱི་ཚུལ་འདྲ་བོ་ཞིག་ཡིན་ནའང་ད་བགྲོ་གླེང་བ་མང་པོ་རེད། ཞིབ་འཇུག་པ་དང་ཆེད་ལས་པ་མི་སྣ་མང་པོ་ཡོད་རེད། ང་འདྲ་བོ་ཅིག་གིས་ཅིག་ཟབ་ཅིག་བཀག་བསྡད་ན་ནི་ཞེ་དྲག་ཡོང་བ་མི་འདུག་ཡིན་ཙང་ངས་མར་ཅིག་བསྡུས་བསྡུས་ཅིག་བཤད་ཡིན། ད་སྤྱིར་བཏང་གི་ད་གླེང་གཞི་དང་པོ་བར་ཐག་ངོས་འཛིན་པ་ཟེར་ཏེ་དང་པོ་བྱ་ཡ་ཡང་ཅིག་སྐྱོན་དང་ཡང་ན་ག་རེ་ཡིན་པ་དངོས་པོ་ཡིན་ན་རེད། བཤད་སྟངས་ཀྱི་ཆ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ཡང་ཅིག་སྐྱོན་དང་ཡང་ན་ཅིག་མ་འགྲིག་པའི་ཆ་ཟེར་ཏེ་དང་པོ་བཤད་ཅིག་དེ་ནས་དེ་གི་འབྱུང་རྐྱེན་འདྲ་བོ་ཅིག་ག་བ་ནས་བྱུང་བ་རེད་དེ་ཕར་བཙལ་ན་དེ་ཅིག་ག་ལོ་ད་སྐྱོན་དེ་དང་ཡང་ན་མི་ལེགས་པའི་ཆ་དེ་ངོས་ཟིན་ཡ་ལ་སྟབས་བདེ་བོ་ཡོད་བཟོ་འདྲ་བོ་ཅིག་ཅིག་དང་ཆགས་སྲིད་པ་རེད། དེ་ནི་ངས་ཡང་དེ་ཡིན་པའི་ཁུངས་འདྲ་བོ་ཅིག་ཡིན་ཙང་དེ་གི་བོད་ཀྱི་སྐད་དང་ཡི་གེ་བར་ཐག་ག་རེ་ག་རེ་ཡིན་པ་དེ་མར་ཅིག་བཤད་དགོས་བསམ་སོང་། དེ་ཡིན་དུས་ད་སྐད་དང་ཡི་གེ་བར་ཐག་ཟེར་དེ་ག་འདྲས་ཤོར་འདུག་ལབ་ན། བྱ་ཚིག་བྱ་ཚིག་བེད་སྤྱོད་བཏང་སྟངས་ལས་སྐད་དང་ཁ་སྐད་དང་ཡི་གེ་ལ་བར་ཐག་ཅིག་ཤོར་ཡོད་པ་དང་། དེ་ནས་ཕྲད་བེད་སྤྱོད་བྱེད་སྟངས་ལས་ཁ་སྐད་དང་ཡི་གེ་ལ་བར་ཐག་ཤོར་བ་ཅིག་དང་། དེ་ནས་མིང་ཚིག་དང་ཚིག་གྲོགས་དབང་ནས་ཡང་ཁ་སྐད་དང་ཡི་གེ་ལ་བར་ཐག་ཅིག་ཤོར་ཡོད་པ་ཅིག་དེ་འདྲའི་འདྲ་བོ་ཅིག་ཚན་པ་ཁ་ཤས་ཤིག་མར་བཀོད་བྱས་ཡོད། ད་དེ་ཡིན་དུས་སྤྱིར་བཏང་གི་དང་པོ་དེ་ག་རེ་ལབ་ན་ད་ཕྲད་ཀྱི་བར་ཐག་དེ་རེད། ད་ལྟ་ངས་བཤད་དེ་གི་གསུང་གི་འདུག་ཕྲད་ཀྱི་བར་ཐག་དེ་སྤྱིར་བཏང་གི་ད་ང་ཨ་མདོ་ནས་སྐྱེས་པ་སོང་ཙང་ཨ་མདོ་སྐད་ལ་ང་རྒྱུས་མངའ་ཡོད། དེ་འདི་ད་ལྟ་ལ་ཨ་མདོ་ཁ་སྐད་ནང་ལོགས་ལ་ང་ཚོ་ཡི་གེ་ནང་ལོགས་ལ་ཡོད་པའི་ཅིག་ཤིག་ཤིག་གསུམ་ཟེར་གྱི་ཡོད། དེའི་གི་ཚབ་དེ་ལ་ག་རེ་བེད་སྤྱོད་བཏང་གི་ཟིག་ལབ་དེ། ད་ཁ་ཤས་དེ་ཡང་འབྲི་སྟངས་འདྲ་མི་འདྲ། བ་ཟ་གི་ཟི་ག་ཟིག་འདྲ་བོ་རེད། ག་ཟོ་གི་ཟི་ག་འདྲ་བོ་ཡོད། ཁ་ཤས་ས་གི་སི་ག་འདྲ་བོ་ཡོད། འབྲི་སྟངས་འདྲ་མི་འདྲ་རེད། འདི་གི་ཚབ་དེ་ལ་ད་ཅིག་ཟེར་ཡ་དང་ཤིག་ཟེར་ཡ་དང་ད་ང་ཚོ་ཁ་ཡོད་རེད་བ། ང་ཚོ་འོ་དེ་ཁུ། འོ་དེ་གསུམ་གི་ཚབ་དེ་ལ་ཟིག་ཟེར་ཡ་དེ་བེད་སྤྱོད་བཏང་གི་ཡོད། ད་ག་འདྲ་བེད་སྤྱོད་བཏང་གི་འདུག་ལབ་ན་སྐད་ཆ་ཟིག་ཤོད་དྲ་ཟེར། མྱི་ཟིག་ཡོང་དགོས་གི་ཟེར། ཟ་མ་ཟིག་ཟོ་ར་ཟེར། ད་ཚང་མ་ཟིག་ཟིག་ཚང་མ་བེད་སྤྱོད་བཏང་གི་ཡོད། ད་དེ་ག་རེ་ལབ་ན་ཁ་སྐད་ནང་ལོགས་ལ་ཕྲད་བེད་སྤྱོད་དེ་བཏང་ནས་ཤོར་བའི་ད་ཅིག་ག་ལ་བར་ཐག་འདྲ་བོ་ཅིག་ད་ད་ནང་བཞིན་གྱི་ད་གུ་ཡོད་རེད་བ། ག་གི་གུ། ད་གུ་དེ་ང་ཚོ་ག་ཡིག་ཟེར་གྱི་ཡོད་རེད། དེ་ག་གི་གུ་འབྲི་སྟངས་གཅིག་དང་ཡང་ག་ང་གི་ག་ཡོད་རེད་བ། དེ་ལ་གུ་གི་འབྲི་སྟངས་ད་གཉིས་ཡོང་གི་ཡོད་རེད། ད་འདི་ཡང་ཅིག་འབྲེལ་སྒྲ་འདྲ་བོ་ཚབ་ཏུ་བེད་སྤྱོད་གཏོང་གི་ཡོད་རེད། ད་གཙོ་བོ་དེ་དཔེར་ན་འབྲེལ་སྒྲ་འདྲ་བོ་ཚབ་ཏུ་བེད་སྤྱོད་གཏོང་གི་ཡོད་རེད། དཔེར་ན་ངས་བཤད་ཀྱི་ཡོད་ཟེར་བཏང་ན་བཤད་ཀྱི་ཡོད་ཟེར་གྱི་ཡོད་རེད། ཡིན་ན་བཤད་ཀྱི་ཡོད། ཟ་གི་ཡོད་འདྲ་བོ། ད་དེ་ནས་མཚོན་པའི་ཡང་ཅིག་ཁོ་ཚིག་གྲོགས་འདྲ་བོ་ནི་ང་ལྟོགས་གི་ཟེར་ཡ་འདྲ་བོ་དང་ད་དེ་འདྲ་མང་པོ་ཡོད་རེད། གུ་སྒྲ་བེད་སྤྱོད་བཏང་ན་ཤུགས་ཆེན་པོ་རེད། ག་ས་ག་བ་དང་འཛམ་གླིང་ཚང་མ་ལ། དེ་ནས་ཁམས་སྐད་ནང་ལོགས་ལ་ཡང་དཔེར་ན་དེ་ང་གི་རེད། དེ་ཁྱོད་གི་རེད་ཟེར་ཡ་འདྲ་བོ་ག་རེ་ལབ་རེད། ཨ་གི་དེ་སྒྲ་དེ་མེད་པ་བྱས་དེའི་ཚབ་ལ་ག་གི་གུ་ཅིག་ བེད་སྤྱོད་བཏང་ཡ་དེ་མང་པོ་རེད། བོད་སྐད་ནང་ལོགས་ལ་ཡང་ང་ཤེས་ཀྱི་འདུག་ང་ངོ་ཚ་གི་ངས་གོ་གི་མི་འདུག་ལ་སོགས་པ་ད་གང་ལྟར་མང་པོ་ཤོད་ཀྱི་ཡོད་རེད། ཁོ་རང་འདི་ག་རེ་ལབ་ན། བོད་ཡིག་རང་གི་སྒང་གི་ཕྲད་བེད་སྤྱོད་བྱེད་སྟངས་དང་ཁ་སྐད་ཀྱི་ཕྲད་བེད་སྤྱོད་བྱེད་སྟངས་མ་འདྲ་བའི་བར་ཐག་ཅིག་རེད་བསམ་གྱི་ཡོད། ད་འདི་གི་གི་ཟེར་ཡ་དང་ཟིག་ཟེར་ཡ་དེ་ཁ་ནས་བཤད་པའི་སྒྲ་གདངས་དང་། ཡིག་ཐོག་ལ་ཡིག་ཐོག་གི་ད་སྒྲ་གདངས་གཉིས་ཀ་མ་འདྲ་བ་ཅིག་འདུག་གི་ཟེར་ཡ་འདྲ་དང་ཟིག་ཟེར་ཡ་འདྲ་ད་འདི་གི་ཕན་ཚུན་མ་འདྲ་བ་ཅིག་འདུག་ཡང་ཁ་ཤས་ག་རེ་བེད་སྤྱོད་བཏང་ཅིག་ག་འདྲས་བཤད་ཀྱི་འདུག་ལབ་ན་འདི། ག་དང་འག་ཟེར་དགོས་རེད་བ། ད་འདི་གི་བེད་སྤྱོད་བྱེད་སྟངས་དེ་འབྲེལ་སྒྲ་གི་ཕྲད་ཀྱི་ད་དཔེར་ན་ཅི་དང་ཅི་འདྲ་བོ་དེ་གཉིས་ཀྱི་ཕྲད་བེད་སྤྱོད་བྱེད་སྟངས་དང་འདྲ་བོ་བྱས་ནས་བེད་སྤྱོད་བཏང་སྟངས་ཡང་ཡོད་པ་རེད། ང་ཤེས་གི་འདྲ་བོ་ཅིག་ལབ་ན་རྗེས་འཇུག་དེ་ལ་ཤེས་ལབ་ཡ་གི་རྗེས་འཇུག་དེ་ལ་ད་སླེབས་ཀྱི་ཡོད་དང་དེའི་རྗེས་ལ་ག་དེ་ག་དང་པོ་དེ་ལ་ཟེར་བ་ར། ད་ང་ཚོ་ག་དང་པོ་གཉིས་པ་འདྲ་བོ་ཅིག་ལབ་གི་འདུག་འོ་དེ་འདྲ་བོ་ཅིག་བྱས་ནས་ག་དེ་ལ་ག་གི་གུ་བྱས་ནས་ཕྲད་བེད་སྤྱོད་བྱེད་སྟངས་ཅིག་དང་། སྤྱིར་བཏང་གི་གཞུང་གི་ནང་ལོགས་ལ་ཡང་ཅིག་ཐད་ཀ་ཟེར་དུས་ཙམ་པ་ལ་ད་དེ་རྗེས་འཇུག་སླེབས་ཀྱི་ཡོད་ཙང་ག་ཡིག་དེ་བཞག་གི་ཡ་ཅིག་དང་། ཡལ་ག་འདྲ་བོ་ཅིག་ལབ་ན་ལ་དེ་རྗེས་འཇུག་སླེབས་ཀྱི་ཡོད་ཙང་འག་དེ་བེད་སྤྱོད་བཏང་གི་ཡ་དེ་འདྲའི་བར་ཐག་ཅིག་ད་དེ་གཅིག་རེད། དེ་ནས་ད་བྱ་ཚིག་བེད་སྤྱོད་བྱེད་སྟངས་རེད། བྱ་ཚིག་བེད་སྤྱོད་བྱེད་སྟངས་དེ་ལ་ད་དཔེ་ད་ད་གིན་གསུངས་པ་ནང་བཞིན་བཙན་བྱོལ་ནང་ལོགས་ལ་ནི་ཤུགས་ཆེན་པོ་རེད་ལ། བོད་ནང་ལ་ཡང་དཔེ་ད་དེ་ཤུགས་ཆེན་པོ་རེད་བསམ་འདུག་དེ་གི་ལྷ་སའི་སྐད་ཀྱི་ནང་ལོགས་ལ་དཔེར་ན་བྱ་ཚིག་གཟུགས་འགྱུར་བྱ་ཚིག་ཅིག་ཡིན་ན་གཟུགས་མི་འགྱུར་བའི་བྱ་ཚིག་དེ་ཕར་བེད་སྤྱོད་བྱེད་ཀྱི་ཡོད་པ་མང་པོ་ཅིག་འདུག་བཙན་བྱོལ་ནང་ལོགས་ལ་ཡིན་ན་དེ་འདྲས་ཀྱང་མང་ཡོད་རེད། བཏང་དང་བརྒྱབ་ཟེར་ཏེ་ག་ས་གང་བེད་སྤྱོད་བཏང་བསྡད་ཡོད་རེད་བ། མ་འོངས་པ་ད་ལྟ་བ་འདས་པ་ག་ས་གང་བེད་སྤྱོད་བྱེད་ཀྱི་རེད། ད་དབུས་གཙང་ཕྱོགས་དབུས་གཙང་ཕྱོགས་ནས་ག་རེ་ཅིག་དབུས་ཁུལ་དེ་ལ་ག་རེ་བེད་སྤྱོད་བཏང་གི་འདུག་གསན་ལ་གསན་ཉན་ཟེར་བ་ཉན་གྱི་བཤད་ཟེར་བ། ད་དེ་ལ་ཕལ་ཆེར་གསོན་ལབ་ཡ་དེ་ཕལ་ཆེར་སྐུལ་ཚིག་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད། ཡིན་ནའང་འདི་དེའི་ཚབ་དེ་ལ་གསན་དང་གསན་དང་ཟེར། ད་དེ་ནས་འདྲ་བོ་ཅིག་ག་རེ་ལབ་དགོས། ད་དུས་གསུམ་ཆ་མཉམ་གྱི་བྱ་ཚིག་འདྲ་བོ་ཅིག་གང་ནས་བེད་སྤྱོད་བྱེད་ཀྱི་འདུག་དེ་ནི་ད་ཟོས་ལྟ་བུ་ཡིན་ན་ཡང་ངས་ཟ་ཚར་ཡིན་ལབ་འགྲོ་བ། ཟ་ཟེར་ཏེ་སྐུལ་ཚིག་མ་འོངས་པ་ད་ཁོ་དུས་གསུམ་ཆ་མཉམ་ཆགས་ཀྱི་ཡོད་མང་ཆེ་ཞིག་དེ་ནི་སྤྲད་ཟེར་ཡ་དང་བཤད་ཟེར་ཡ་དང་ད་དེ་ཚོ་ཁོ་ཚོ་ག་རེ་ལབ་ན། དུས་གསུམ་གྱི་ཁྱད་པར་ཡོད་པའི་བྱ་ཚིག་དེ་ཚོ་ལ་དུས་གསུམ་གྱི་ཁྱད་པར་མེད་པ་བཟོ་དགོས་པ། བྱས་ཙང་དེ་གིས་ཁ་སྐད་དང་ཡིག་སྐད་གཉིས་ཀྱི་ལ་བར་ཐག་ཅིག་བཟོས་ཡོད་དེ་ཟེར་བ་རེད། དེ་ནས་ཡང་ཟ་གི་ཡོད་ཟེར་ན་ཟ་རོགས་གནང་ཟེར་དེ་ཚོ་ཡང་ཁོ་ཚོ་སྤྱིར་བཏང་གི་བྱ་ཚིག་ནང་ལོགས་ལ་ཡང་ཁོ་མ་འདྲ་བ་མ་འདྲ་རེ་རེ་ཡོད་རེད་བ། ད་འདི་ཚོ་གཙོ་བོ་བེད་སྤྱོད་བཏང་སྟངས་དེ་ག་འདྲ་འདྲ་བོ་ཅིག་འདུག་ལབ་ན། རྒྱ་ནག་གི་བྱ་ཚིག་བེད་སྤྱོད་བྱེད་སྟངས་དང་འདྲ་བོ་ཅིག་ཆགས་འདུག་ག་རེ་ལབ་ན་རྒྱ་ནག་གི་དུས་གསུམ་གྱི་ཁྱད་པར་དེ་ག་འདྲ་བྱེད་ཀྱི་འདུག་ལབ་ན་ཚིག་གྲོགས་དབང་གིས་བྱེད་ཀྱི་ཡོད་རེད། ད་དེ་ན 看 འདྲ་བོ་ཅིག་ཡིན་ན། 看过了 ཙམ་པ་ལ་དེ་ཚར་བ་རེད་ད། ཚིག་གྲོགས་དབང་གིས་ར། 过 ཟེར་ཡ་དེ་འདས་པའི་ཚིག་གྲོགས་རེད་བ། དེ་རྗེས་ལ་ག་རེ 看着 ལབ་དུས་ཙམ་པ་ལ་ད་ལྟ་བའི་ཚིག་གྲོགས་ཆགས་ཡོད། ད་ལྟ་བའི་ཚིག་གྲོགས་ཆགས་ཡོད། དེ་ཡང་ག་རེ 看看 ཟེར་ཡ་དེ་འདས་པ་མ་འོངས་པ་ད་ལྟ་ཚང་མ་ལ་བེད་སྤྱོད་བྱེད་ཀྱི་ཡོད། ད་ཁོ་འགྱུར་བ་དེ་ག་འདྲས་ཧ་གོ་ཡོད་ལབ་ན་ཚིག་གྲོགས་དབང་གིས་གོ་གི་ཡོད། དེ་ནང་བཞིན་གྱི 有看 ལབ་དུས་ཙམ་པ་ལ་མ་འོངས་པ་རེད། དེ་ལ་ཡང་ད་ག་རང་གཅིག་པ་རེད། དེ་འདྲའི་བེད་སྤྱོད་བྱེད་སྟངས་དེ་རྒྱ་ནག་གི་བྱ་ཚིག་བེད་སྤྱོད་བྱེད་སྟངས་དང་གཅིག་པ་ཆགས་འདུག་བསམ་གི། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡིན་ན་ཡང་གཟུགས་འགྱུར་བའི་བྱ་ཚིག་སྤྱིར་བཏང་ང་ཚོ་ལ་གཟུགས་འགྱུར་བྱ་ཚིག་དང་གཟུགས་མི་འགྱུར་བའི་བྱ་ཚིག་ཟེར་ཁྱད་པར་ཆེན་པོ་ཡོད་རེད་པ། ཡིན་ན་ཡང་གཟུགས་འགྱུར་བྱ་ཚིག་མང་པོ་ཅིག་གཟུགས་མི་འགྱུར་བའི་བྱ་ཚིག་དང་ཡང་ན་དུས་གསུམ་ཆ་མཉམ་གྱི་བྱ་ཚིག་གཉིས་འདུག་གནད་འགག་དེ་གཅིག་རེད། འདི་ག་རེ་གཅིག་འདུག་ལབ་ན་སྐད་དང་ཡི་གེའི་བར་ཐག་ཟེར་ཏེ། ད་འདི་བྱ་ཚིག་གིས་བཟོས་པའི་བར་ཐག་ཅིག་ཡིན་ཟེར་གྱི་རེད། སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ང་ཚོ་གི་ཡང་ཧ་གོ་གི་རེད་ལ། སྔོན་བྱོན་གྱི་མཁས་དབང་དེ་ཚོའི་ནང་ན་ཡང་རྒྱ་སྐད་དེ་ནང་བཞིན་གྱི་སྐད་དུ་གཏོགས་ཀྱི་རེད། ཆ་ཅན་རྣམ་གཞག་གི་འགྱུར་ལྡོག་དང་ཚིག་གི་སྦྱོར་བ་གཙོ་བོར་མིང་ཚིག་གི་སྒྲིག་རིམ་དང་ཚིག་གྲོགས་ལ་བརྟེན་ནས་བསྟན་པའི་སྒོ་ནས་དོན་མཚོན་གྱི་ཡོད་རེད་ཟེར་གྱི་ཡོད། བོད་སྐད་དེ་འགྱུར་བའི་སྐད་དུ་གཏོགས་ཀྱི་རེད། ད་བྱ་ཚིག་གི་འགྱུར་བ་ལ་སོགས་མཚོན་གྱི། ཆ་ཅན་ག་རེ་ཟེར་ན་རྣམ་གཞག་འགྱུར་བ་སྣ་ཚོགས་ལ་བརྟེན་ནས་གོ་བརྡ་སྤྲོད་ཀྱི་ཡོད་རེད། ཡང་ག་རེ་གསུངས་ཀྱི་འདུག་ལབ་ན་རྒྱ་སྐད་ལ་ཡུལ་དུས་ཅན་གསུམ་གྱི་ཁྱད་ཆོས་ཡོད་མ་རེད། བོད་སྐད་ལ་ཡིན་ན་ཡོད་རེད། དེ་ནས་རྩ་བའི་སྒང་ནས་ཅིག་དང་སྒྲོམ་གཞི་ཁོ་རང་ལོ་བ་གཅིག་དེ་ཁྱབ་ཁོངས་འདྲ་བོ་ཅིག་མ་ལེན། ཁྱབ་ཁོངས་འདྲ་བོ་ཅིག་ཕར་བསྡུས་པ་ཡིན་ན་མིང་གཞིའི་སྐད་དང་འགྱུར་བའི་སྐད་ལ་ཟེར་བ་ལ་ཁོ་སྡེ་ཚན་འདྲ་བོ་ལོགས་ཀ་ཅིག་ཕྱེ་ས་རེད། ད་དེ་ཡིན་དུས་དེ་ཡིན་དུས་ཙམ་པ་ལ་ཕྲད་བེད་སྤྱོད་བྱེད་སྟངས་ཡིན་ན་རེད། དེ་བཞིན་དུ་ད་ང་ཚོ་བདག་གཞན་དེ་ད་ང་ཚོ་དེ་མ་འོངས་པ་དང་ད་ལྟ་བའི་བྱ་ཚིག་འོ་ད་དེའི་ཁྱད་པར་དེ་ད་ག་རང་ད་དུས་སུ་འགྲོ་གི་ཡོད། ད་དེ་དབུས་གཙང་གཅིག་པུ་ཡང་མ་རེད། དེ་ན་ཨ་མདོ་སྐད་ཀྱི་ནང་ལོགས་ལ་ཡང་ཡོད་རེད། དཔེར་ན་ཤིང་གཅོད་འདྲ་བོ་ཅིག་ཡིན་ན་སང་ཉིན་ངས་ཤིང་གཅོད་ཀྱི་ཡིན་ལབ་མ་གཏོགས་སང་ཉིན་ངས་ཤིང་གཅོད་ཀྱི་ཡིན་ལབ་མི་འདུག་ད་དེ་ཡང་ག་རེ་ལབ་ན་དེ་དང་དེས་མཚོན་པའི་བྱ་ཚིག་གི་བྱ་ཚིག་ཁོ་རང་ཉིད་ལ་ག་རེ་ལབ་ཅིག་དུས་གསུམ་གྱི་འགྱུར་བ་ཡོད་པ་ཅིག་ལ་དུས་གསུམ་གྱི་འགྱུར་བ་མེད་པ་བཟོ་གི་ཡོད་རེད། དེ་ནང་བཞིན་གྱི་ཁམས་པའི་ནང་ལོགས་ལ་ཡང་སྦྱོར་ཟེར་ཕར་སྦྱར་གྱི་ཡོད་རེད་པ། དེ་ལ་ག་རེ་ལབ། ངས་སྦྱར་གྱི་ཡོད། ངས་སྦྱར་གྱི་ཡོད་ཟེར། སྦྱར་དགོས་ཀྱི་རེད་ལབ་ཅིག་ཕལ་ཆེར་དེ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་ཟེར། དེ་ཟིག་ད་དེ་ཚོ་ཞིབ་ཆ་བྱས་ཏེ་ཕལ་ཆེར་ཝི་ཁི་ཅིག་ཆགས་ཀྱི་མེད་འགྲོ་བསམ་སོང་ཞིག་དེ་ཞིག་དེ་རྗེས་ལ་ད་མིང་ཚིག་རེད། ད་མིང་ཚིག་བེད་སྤྱོད་བྱེད་དུས་ཙམ་པ་ལ་ཡང་མ་རེད་ད་ཟེར། ཡིན་ད་ཟེར། མིང་ཚིག་དང་ཚིག་གྲོགས་རེད། ད་དེ་རེད་པས་ཟེར། མ་རེད་པས་ཟེར། བ་ས་པས་ལབ་བཞག་ན་ད་རང་དྲི་ཚིག་ཅིག་ད་དྲི་ཚིག་འདྲ་བོ་ཆགས་ཀྱི་ཡོད་ཟེར་བ། ཡོད་པ་རེད་དང་ཡོད་རེད་ཟེར། ད་འདི་ཚོ་བྲིས་ཙང་ཁ་སྐད་འདི་ཚོ་མར་ཡིག་ཐོག་ཕབ་དུས་ཙམ་པ་ལ་བྲིས་སྟངས་ཡིག་གཟུགས་གཏན་འཁེལ་ཅིག་ཡང་ཡོད་མ་རེད། ད་མར་ཕབ་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན་འདིའི་སྒང་ནས། ད་ངེད་ཀྱིས་མར་སྤྱིར་བཏང་ཡིན་ན་ཐབས་ལམ་ཁ་ཐུག་བཤད་དགོས་བསམ་སོང་། ད་ཡང་ཞེ་དྲག་ཆུ་ཚོད་ཡོད་ས་མ་རེད། ག་རེ་ལབ་དགོས་རེད། ད་གཞན་པ་ཞིག་ལ་ང་ཚོ་བསམ་བློ་གཏོང་དགོས་འདུག་མེག་ལོ་རང་ལ་ཁ་སྐད་བསླབ་ས་གི་སློབ་གྲྭ་ཁ་ཤས་ཤིག་ཡོད་རེད། འདི་ཚོའི་ནང་ལོགས་ནས་དཔེར་ན་བློ་བཟང་རིན་ཆེན་བཟང་པོ་འདྲ་བོ་གིས་ད་དེ་ནས་སློབ་སྦྱོང་བྱེད་རྒྱུ་གི་སློབ་མ་ཞིག་ང་ཚོ་ལ་ཡོང་བ་ཡིན་ན། འདིའི་སྒྲ་གདངས་དག་ཆ་འདི་འགྲིག་གི་མི་འདུག་ཁོ་ཚོ་འདི་འགྲིག་གི་འདུག་ཟེར། ད་དེ་དག་གཏན་འཁེལ་ཅིག་ཡོད་མ་རེད་པ། འབྲི་སྟངས་མ་ཤེས་པ་རེད། དེ་ཙམ་པ་ལ་ཁོ་ཚོ་ངོས་ནས་ད་ཁོ་ཚོ་ལོགས་ཀ་ཅིག་བྲིས་སོང་། ཁྱེད་ལོགས་ཀ་ཅིག་བྲིས་སོང་ལབ་ཙམ་པ་ལ། སྦྱང་མཁན་གྱི་ངོས་ནས་ཁོ་ཅིག་ཤུགས་རྐྱེན་འདྲ་བོ་ཟེར་ན་ངན་པ་ཅིག་ཐེབས་ཀྱི་མི་འགྲོ་བསམ་སོང་ཅིག་དཔེ་མཚོན་ཅིག་ཞུས་པ་ཡིན་ན་བོད་ནང་ནས་ད་དེང་སང་ཅིག་བརྡ་གཅིག་ལ་དོན་དག་གཅིག་ལ་ཕར་ཅིག་བོད་སྐད་ནང་ལ་ཚུར་བསྒྱུར་དུས་མིང་འདྲ་མི་འདྲ་མང་པོ་ཅིག་ཐོགས་བཞག་རེད། ད་ཙམ་པ་ལ་བོད་ནང་ལོགས་ནས་ང་རང་གི་ལུང་པ་དེ་ལ་ཅིག་གྲྭ་བ་དང་དགོན་པའི་ད་དེ་ག་ས་དེ་སྡེ་བའི་ནང་གི་ཤེས་ཡོན་པ་དེ་ཚོ་གིས་མང་ཚོགས་ཀྱི་ཡིག་རྨོངས་སེལ་གྱི་ཡིན་ལབ། ད་ཁོ་ཚོ་ཅིག་ཡིག་རྨོངས་སློབ་གྲྭ་འདྲ་བོ་ཅིག་བཙུགས་པ་རེད། ཡིག་རྨོངས་སློབ་གྲྭ་འདྲ་བོ་ཅིག་བཙུགས་རྗེས་དེ་རིང་ཐ་སྙད་གསར་བ་འདིའི་མིང་ལ་འདུག་ཟེར་རེད་ཟེར་ལབ་རེད། སང་ཉིན་ཡང་གཞན་པ་ཅིག་ལབ། དེའི་རྗེས་ལ་གཞན་པ་ཅིག་ལབ་ཙམ་པ་ལ་དང་པོ་ཁོ་ཚོ་དེ་འདྲའི་ལས་འགུལ་དེ་ལ་རྒྱབ་སྐྱོར་ཡི་རང་དང་མཉམ་དུ་ཅིག་ལྷ་མིང་གི་ལྷ་བི་ཡ་གི་ཅིག་དང་ཀུན་སློང་གཙང་མ་ཅིག་ཡོད་རེད། རྗེས་ལ་ཁོ་ཚོ་ད་དེ་ཐ་སྙད་དེ་ཤེས་ས་མ་རེད་ཟེར། ཅ་ལག་གཅིག་ལ་མིང་དེ་འདྲ་མི་འདྲ་མང་པོ་ཞིག་བཏགས་ཟེར་ན། ད་ཁོང་ཚོ་སྦྱངས་ནས་ཡོང་ས་མ་རེད་ཟེར། ལོ་གི་ཚད་ནས་ཆེན་པོ་རེད་བསམ་ནས་སེམས་ཤུགས་ཆག་ཡ་ལས་སླ་པོ་རེད་བ། ཚོ་བྱས་ནས་ཨ་ནི་མ་སྦྱངས། རྗེས་ལ་ཨ་ནི་དེ་འདྲའི་གི་ལས་གཞི་དེ་ལམ་ལྷོང་མ་བྱུང་བ་མང་པོ་ཡོད་རེད། དེ་དང་དེ་མཚུངས་ཀྱི་ངས་དཔེ་དེ་ག་སྦྱར་གྱི་ཡོད་ལབ་ན། ང་ཚོ་ལྟ་ན་ཁ་སྐད་སློབ་གྲྭ་མང་པོ་ཅིག་ཡོད་དེ་ལ་ངས་ཁ་སྔོན་མ་ནས་ང་ཚོ་སྤྱིར་བཏང་གི་ད་བགྲོ་གླེང་འདྲ་བོ་ཙག་ཙིག་སྒང་ལ་ངས་དེ་ཚོ་བཤད་ཀྱི་ཡོད། དེ་གི་ཁ་སྐད་ཀྱི་མར་ཡིག་ཐོག་ལ་མར་ཕབ་ནས་སྦྱང་གི་ཡོད་ན་ནི་དེ་ཡིག་གཟུགས་དེ་གཏན་འཁེལ་ཅིག་དགོས་ཀྱི་ཡོད་ཟེར་གྱི་ཡོད། ཡིག་གཟུགས་དེ་གཏན་འཁེལ་ཅིག་མེད་པ་ཡིན་ན་སྦྱང་མཁན་དེ་གཞན་པ་ཅིག་རེད་དྲ། ཡིན་ན་ཡང་ག་ལབ་དགོས་རེད། ཅིག་ལྟ་སྟངས་འདྲ་བོ་སྒང་ནས་ཡིན་ན་རེད། སྤྱིར་བཏང་གི་བསླབ་ཡ་སྒང་ནས་ཡང་དཀའ་ལས་ཁག་པོ་ཅིག་ཡོད་དེ་དེ་ངེས་རེད་བསམ་གྱི་འདུག་དེ་ཅིག་བྱས། ད་དེ་ནས་དེའི་འོག་ལ་སྤྱིར་བཏང་གི་འདི་གི་གཏན་འཁེལ་ཅི་ཡང་མི་འདུག་ཁ་སྐད་དེ་མར་ཡིག་ཐོག་ལ་ཕབ་ཡ་ཡོག་རེད། ཡོད་རེད། དཔེར་ན་ཟ་ཡ་འཐུང་ཡ་ལ་སོགས་པ་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། སྒྲ་གདངས་ཀྱི་ཡང་འབྲི་སྟངས་འདྲ་པ་གཞན་པ་མང་པོ་ཡང་འབྲི་གི་ཡོད་རེད་བ། དཔེར་ན་ད་ལྷ་སའི་ཁ་སྐད་ནང་ལོགས་ལ་ཁ་སང་ལ་ཁེ་ས་འགྲོ་དང་འདི་ཚོ་ལ་འདི་སྐད་ཟེར། ག་ཡ་ད་ཅ་གི་ཅ་ད་ཅ་འགྲོ་དེ་འདྲ་མང་པོ་འདུག་ཁ་སྐད་འདི་བོད་ནང་འབྲི་རྒྱུ་གི་ཁ་སྐད་འདི་ལྷ་སའི་ཁ་སྐད་རྣམ་ཐར་ཟེར་དེའི་སྒང་མང་པོ་བྲིས་བཞག་འདུག་དེ་ཞིག་བྱས། ད་དེ་ཚོ་གཙོ་བོ་ག་རེ་ལབ་ན་སྤྱིར་བཏང་བྱས་པ་ཡིན་ན་ཟ་རྒྱུ་རེད། འཐུང་རྒྱུ་རེད། ར་ཀ་བཏགས་ར་ཡ་ད་ཅ་ཞབས་ཀྱུ་རྒྱུ་རེད། ད་དེ་ལ་ཡང་འབྲི་སྟངས་འདྲ་བོ་ཅིག་ཇ་ཆ་གི་ཇ་ནོ་ཅོག་ག་ཅོག་འབྲི་ཉེན་ཅིག་ཡོད་རེད། ག་ཡ་ད་ཅ་ག་ཅོག་ག་ཅོག་ཟ་ཅོག་འཐུང་ཅོག་ལབ་ནས་འབྲི་ཉེན་ཅིག་ཡོད་རེད་བསམ་གི། ད་དེ་ཚོ་ཡང་ངས་བསམ་ན་དེ་མ་འགྲིག་པ་རེད་བསམ་གི། སྤྱིར་བཏང་གི་བྱས་པ་ཡིན་ན་ཡ་ཟེར་དང་ཡི་ཟེར་དང་ཡ་འགྲེང་ཡེ་ད་ཡེ། ཡ་འགྲེང་ཡེ་ད་ཡེ། ཡ་ཡ་ཡ་ས་ཡེ། ཡ་ཟེར་འདི་ཚོ་གཙོ་བོ་ཆ་ཟེར་དང་ཁྱེད་ཟེར་དང་ཅི་ཟེར་འདི་ཚོ་སྒང་ནས་ཚུར་མིང་གཞི་བ་དེ་དོར་ཏེ་ཡ་བཏགས་དེ་སྒང་ནས་ཚུར་ལྟར་ཡོང་རྒྱུ་ཅིག་རེད་བསམ་གི། ཟ་ཡ་འཐུང་ཡ་ཟེར་དེ་ཟ་ཤ་འཐུང་ཤ་མི་འགྲོ་བསམ་སོང་ཅིག་འདུག་དེ་བཞིན་དུ་དེ་ག་རེ་ལབ་ན་ཟ་ཡ་འཐུང་ཡ་ཟེར་དེ་ལྷ་སའི་ཁ་སྐད་ནང་ལོགས་ལ་མང་པོ་ཡོད་རེད། དེ་བཞིན་བཙན་བྱོལ་སྤྱི་ཚོགས་ནང་མང་པོ་ཡོད་རེད། དེ་ཡེ་ལ་ཡ་འགྲེང་ཡེ་ད་ཡེ་ཟེར་དེ་ཨ་མདོ་ཁ་སྐད་ལ་མང་པོ་ཡོད། ཅི་ཆི་ཟིག་ཡེ་ནས་ཟེར་བ་ལ་འདས་པ་སྟོན་གི་ཡོད། བ་ཡ་ད་ཆ་ཆེ་ས་ཆེ་ལ་དེ་རེད་བ། དེ་ནི་ད་ངས་ཅིག་ཡ་གི་ཡོད་འདྲ་བོ་ཅིག་ལབ་ན་ད་ལྟ་བ་སྟོན་གི་ཡོད། ད་དེ་བ་ཡ་ད་ཅ་འགྲེང་ཅེ་ད་ཅེ་འགྲེང་བུ་ར་ཡ་བཏགས་ཉེར་གཅིག་པ་ལས་ཡོད་རེད། ད་ཡིན་ན་ཡང་མིང་གཞི་བ་དེ་ཡོད་མ་རེད། འོ་དེ་གི་ཚུར་ཡོང་རྒྱུ་རེད་བསམ་གི། ད་འདི་ཚོ་གཙོ་བོ་ཅིག་ཟུར་ཆག་ལབ་ན་ང་ཚོ་ཅིག་ལབ་གི་འདུག་དེ་ཡིན་ན་གང་ལྟར་ད་འདི་ཚོ་རང་འཇགས་ཡ་དང་ཡེ་དང་ཡི་དེ་ཚོ་རང་འཇགས་བཞག་ན་འགྲིག་ས་རེད་བསམ་བསམ་ཅིག་འདུག་ད་དེ་ལ་ཅོག་ཟེར་ཡ་འདྲ་བོ་དང་འདྲ་མི་འདྲ་མང་ཅིག་མ་བྲིས་ན་ཡང་འགྲིག་ས་རེད་བསམ་གི་འདུག་དེ་ནི་རྒྱུ་ལབ་དེ་གཅིག་པུ་གི་གོ་ཆོད་འདུག་དེ་ཞིག་བྱས། དེ་ནས་ད་དེ་ནས་ད་སྤྱིར་བཏང་གི་ད་དེ་ཡི་གེ་དང་ཁ་སྐད་ཀྱི་བར་ཐག་ཅིག་ཕལ་ཆེར་མི་འདུག་ཟེར་བ་འདུག་འདི་ཀློག་སྟངས་བྱ་དགོས། ད་ཀློག་སྟངས་དེ་ཙམ་པ་ལ་ད་དཔེ་མང་པོ་ཡོད་རེད་པ། ཡང་ཨམ་སྐད་ནང་ལོགས་ལ་ཡིན་པ་ཡིན་ན་གི་གུ་ཡོད་ཉིན་གཅིག་དང་གི་གུ་མེད་ཉིན་གྱི་ཁྱད་པར་མེད་པའི་བཟོ་འདྲ་བོ་ཅིག་ཁ་སང་སྒང་ནས་ཅིག་སོང་སོང་བསམ། ག་འོ་ལ་གི་གུ་ལང་གླང་གླང་ཆེན། མ་དེ་རེད། གླང་གཞི་ཟེར་གི་འདུག་གླང་གཞི་གླང་ཆེན་ཟེར་བ་གི་གུ་ཡོད་རྒྱུ་དེ་དང་གླང་ཆེན་དང་བ་ལང་ཟེར་གི་ཡོད་རེད། ད་དེ་ཚོ་གི་སྒྲ་གདངས་དེ་གཅིག་པ་གཅིག་རྐྱང་མཐོང་གི་ཡོད། དེ་བཞིན་དུ་རྙིང་པ་དང་རྙིང་མ་དང་ཡང་ན་གི་གུ་མེད་རྒྱུ་གི་ར་ཉོ་དང་ཉང་ཉང་འོ་དེ་ཚོ་དཔེ་ད་ཁྱད་པར་ཡོད་མ་རེད། ད་གཙོ་བོ་དེ་གསལ་བྱེད་སུམ་ཅུའི་ཀློག་སྟངས་དང་དབྱངས་བཞི་གི་སྒྲ་འདོན་སྟངས་སྒྲ་གི་ནུས་པ་འདོན་སྟངས་བྱས་ནས་ཁོ་སྒྲ་གདངས་ཀྱི་དཔེ་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནས་གཞན་པ་ཅིག་ལ་ཡང་ང་ཚོ་འདིའི་ནང་ལོགས་ལ་ག་རེ་འདུག་ལབ་ན། མཁྲེགས་པོ་དང་སྲ་མོ་ཟེར་འདུག་སྲ་མོ། མཁྲེགས་པོ་ཟེར་དེ་ཕལ་ཆེར་ཨམ་སྐད་ནང་ལོགས་ལ་ཡིག་ཐོག་ལ་མ་གཏོགས་སྐད་ནང་ལོགས་ལ་བེད་སྤྱོད་མེད་བཏང་གི་མེད་པའི་མིང་ཚིག་ཅིག་རེད་བསམ་སོང་། ལྷ་སའི་ནང་ལོགས་ལྷ་སའི་ཁ་སྐད་དང་ཕལ་ཆེར་ཁམས་ཕྱོགས་དེ་བ་ལ་མཁྲེགས་པོ་ཟེར་དེ་བེད་སྤྱོད་བཏང་ཡོད་ཟེར་རོ་ཅིག་ད་དེ་བཞིན་དུ་སྲ་མོ་ཟེར་དེ་ས་ར་བཏགས་སྲ་མོ། སྲ་མོ་ཟེར་དེ་ཨ་མདོ་སྐད་ཀྱི་ནང་ལོགས་ལ་ཀློག་སྟངས་འདྲ་མིན་ཁ་ཤས་ཀྱིས་སྲ་མོ་ཟེར་གི་ཡོད། ཁ་ཤས་ཀྱིས་སྲ་མོ་ཟེར་གི་ཡོད། མང་པོ་ཡོད་རོ། སྲིད་པ་ཟེར་ཡ་སྲིད་པ་ཟེར་ཡ་འདྲ་མི་འདུག་སྲིད་པ་ཟེར་ཡ་ང་ཚོ་སྲིད་པ་འཁོར་བ་ཟེར་དང་དེ་གི་སྲིད་པ་དེ་ཡང་ཀློག་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད། དེ་བཞིན་དུ་སྲ་མོ་ཟེར་ཡ་དེ་ཨ་མདོ་སྐད་ཀྱི་ནང་ལོགས་ད་བར་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ན་ཡང་ལྷ་ས་གི་ཕལ་ཆེར་ཁ་སྐད་ནང་ལོགས་ལ་སྲ་མོ་ཟེར་ཡ་དེ་བེད་སྤྱོད་བཏང་གི་མེད་ཟེར་རོ་ཅིག་ད་དེ་ཚོ་ཡང་ཅིག་སྤྱིར་བཏང་གི་ཀློག་སྟངས་ཀྱི་སྒང་ནས་ཡིན་ན་རེད། བེད་སྤྱོད་བྱེད་ཕྱོགས་ཀྱི་ཡང་དག་ཐག་འདྲ་པོ་མང་པོ་ཅིག་བཟོ་འདུག་བསམ་གི་འདུག་དེ་ནས་ད་ཁམས་སྐད་ནང་ལོགས་ལ་རྗེས་འཇུག་ང་ཡོད་དུས་ཙམ་པ་ལ་ན་རོ་གི་སྒྲ་གདངས་ཅིག་སླེབས་འདུག་དཔེར་ན་གངས་ལྗོངས་འདྲ་བོ་ཅིག་ལ་གོང་ལྗོངས་ཟེར་གི་འདུག་ད་དེ་སྤྱིར་བཏང་གི་ང་ཚོ་གི་སྒྲ་གོ་བ་ཙམ་དུ་མ་ཟད། གཞས་པ་ཀུན་དགའ་དང་ད་ཅིག་ཁམས་ཕྱོགས་ཀྱི་གླུ་བ་གཞས་པ་དེ་ཚོ་གིས་གཞས་བཏང་པའི་འོག་ལ་ཅིག་ཞབས་ཡིག་ཅིག་ཡོང་གི་འདུག་དེའི་སྒང་ལ་ཡང་ད་ག་རང་གོང་ལྗོངས་ཟེར་ན་རོ་བཏགས་སོགས་ཀྱི་ཁ་ཤས་ཅིག་ངས་མཐོང་སོང་། བརྙན་འཕྲིན་ཁོ་རང་ནང་འདི་སྒྲ་ལ་བསམ་བློ་བཏང་རྗེས་རྟགས་གསལ་ལ་བསམ་བློ་བཏང་ཕབ་བཞག་པའི་འགྲོ་བསམ་སོང་། དེ་བཞིན་དུ་ཁང་པ་ལབ་ན་ཡང་ཁང་པ་ལབ་འདུག་དེ་ཨ་མདོ་ཁ་སྐད་ནང་ལོགས་ལ་ཡང་ཁུང་ང་ཟེར་འདུག་ཁུང་ང་ལབ་ཙམ་པ་ལ་ཨ་མདོ་ཁ་སྐད་ལ་རྗེས་འཇུག་དེ་ཤུགས་ཆེ་དྲགས་ནས་ཟེར་དགོས་རེད་བ། དེ་གི་དཔེ་མང་པོ་ཞིག་བཟོ་འདུག་སྒྲ་མེད་ད་ཡོད། བཟང་ངན་ད་ཡོད་ཅེས་ཙམ་པ་ལ། གནས་ཟེར་ན་དེ་ཕ་ཡུལ་གྱི་ན་དེ་ས་དེ་ཡ་ཁྱེར་ནས་རྗེས་འཇུག་ང་ལ་སྦྱར་བཞག་མང་པོ་ཞིག་འདུག་སྒྲ་མེད་ད་ཡོད་ཟེར། བཟང་ངན་ད་ཡོད་ཟེར། སྒྲ་མེད་འདྲ་བོ་ཅིག་ལབ་ན་མ་དེ་ལ་ས་ཅིག་ཟེར་འགྲོ་འདྲ་བོ་ཞིག་དང་། འོ་དེ་འདི་མང་པོ་ཅིག་འདུག་ད་དེ་ཚོ་ཅིག་གཙོ་བོ་ག་རེ་ལབ་ན་ཀློག་སྟངས་ཀྱི་ཆ་ཐོག་ཅིག་རེད། དེ་བཞིན་དུ་ད་ལྟ་དབུས་སྐད་ཀྱི་དང་ཁ་སྐད་ནང་ལ་ཡང་ཅིག་སྤྲེའུ་ཟེར་དེ་ལ་སྤྲེའུ་ཟེར་ར་ཏ་དེ་ཕ་ཡུལ་གྱི་ཀློག་སྟངས་ཅིག་དང་། ཁྱད་མཚར་ལབ་ཡ་དེ་ཡང་ཁྱད་མཚར་རེད་ཙང་། ད་དེ་ནས་བཀྲ་ཤིས་ལབ་པ་ཡིན་ན་ཡང་སྔོན་འཇུག་གི་པའོ་སྒྲ་གདངས་དེ་ཡོང་གི་མེད་ཟེར། ཨམ་སྐད་ནང་ལོགས་ལ་བཀྲ་ཤིས་འདྲ་བོ་ཅིག་ལབ་ན་བ་དེ་ཤུགས་ཆེན་པོ་ཅིག་ཡོང་གི་འདུག་བཀྲ་ཤིས་འདྲ་བོ་ཅིག་ལབ་ན་སྔོན་འཇུག་མེད་བཟོ་འདྲ་བོ་ཅིག་དང་། ད་འདི་ཁ་སང་ངོ་མ་ང་ཚོ་གི་ཉེར་སྦྱོང་སྐད་ལ་ཅིག་གསུངས་སོང་། ཕྱི་རྒྱལ་གྱི་སློབ་ཕྲུག་ཅིག་ག་རེ་གསུངས་སོང་ལབ་ན། ག་རེ་ཁྱོད་ཚོ་ག་དུས་ཡིན་ན། རྟགས་འཇུག་ནང་ལོགས་ལ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཅིག་ཡོད་རེད། ཡིན་ནའང་ཁྱོད་སྔོན་འཇུག་ཕོ་དེ་སླེབས་པ་ཡིན་ན་དེ་ལ་སྒྲ་གདངས་དྲག་པོ་མི་འདུག་ཟེར་འདུག་ས། དེ་ཡང་གནད་འགག་ཅིག་རེད། དེ་ད་རང་སྔོན་འཇུག་སྒྲ་གདངས་དེ་ཡོད་མ་རེད་བསམ། དེ་ཞིག་རེད། ད་དེ་ཚོ་དེ་ཕར་བཤད་དགོས་ན་དཔེ་མང་པོ་འདུག་རྗེས་ལོང་འདྲ་བོ་བྱས་ན་དཔེ་མང་པོ་འདུག་དེ་བཞིན་ད་དེ་ནས་ད་གི་རྒན་འོད་ཟེར་ལགས་དང་མང་པོ་གསུངས་འདུག་རྒྱབ་དང་དང་ཟེར་འདུག་ད་དཔེ་ད་འཇིགས་ཆེ་ཤོས་ཅིག་བཙན་བྱོལ་ནང་ལ་ད་གླེང་གཞི་གཉིས་པ་དེ་བོད་ཀྱི་སྐད་དང་ཡི་གེའི་བར་ཐག་འབྱུང་ཚུལ་ཟེར། འབྱུང་ཚུལ་དེ་ལ་ད་སྤྱིར་བཏང་ང་རང་བསམ་ཚུལ་འདྲ་བོ་ཟེར་ན་མ་གཞི་གང་ལྟར་དུ་བསམ་སྟངས་དེ་བསམ་པ་ལ་རིང་བའི་རྒྱུ་རྐྱེན་གཅིག་དང་ཉེ་བའི་རྒྱུ་རྐྱེན་གཅིག་དེ་འདྲའི་བར་ཐག་ཤོར་དགོས་པའི་རྒྱུ་རྐྱེན་འདྲ་བོ་འབྱུང་ཁུངས་འདྲ་བོ་གཉིས་ཡོད་ངས་བསམ་གྱི་ཡོད། ད་དེ་ཡང་གཅིག་ག་རེ་ལབ་དགོས་རེད། ཉེ་བའི་རྒྱུ་རྐྱེན་དང་རིང་བའི་རྒྱུ་རྐྱེན་འདྲ་བོ་གཅིག་ལབ་ན་སྤྱིར་བཏང་དུས་ཚོད་ཀྱི་ཆ་ཤས་ཅིག་ཆ་ནས་ངས་བཤད་ཀྱི་ཡོད། ད་རིང་བའི་རྒྱུ་རྐྱེན་དེ་ལ་ཡང་ངས་རྒྱུ་རྐྱེན་གཉིས་ཤིག་བསམ་བཏང་ཡོད། སྤྱིར་བཏང་བྱས་པ་ཡིན་ན་སྐད་གསར་བཅད་བྱས་པའི་ཤུགས་རྐྱེན་གཅིག་དང་སྐད་གསར་བཅད་མ་བྱས་པའི་ཤུགས་རྐྱེན་གཅིག་གཉིས་སྒང་ནས་ངས་མར་བཤད་ཀྱི་ཡོད། ད་སྐད་གསར་བཅད་བྱས་པའི་ཤུགས་རྐྱེན་དེ་སྐད་གསར་བཅད་ཀྱི་ཁྱབ་རྒྱ་ཁྱབ་ཐུབ་ཡོད་མེད། སྐད་གསར་བཅད་རིམ་པ་གསུམ་ཟེར་ན་གང་ལྟར་ད་ཡོངས་གྲགས་ལ་གསུམ་རིམ་པ་གསུམ་ཟེར་ན་འགྲིག་གི་གཉིས་ཟེར་ན་འགྲིག་གི་དེ་གི་ཁྱབ་ཁོངས་ལ་ལྟ་ཡ་ཅིག་ཡོད་བསམ་སོང་། ཡི་གེ་དང་ཡི་གེ་གཅིག་གཞིར་བཞག་བྱས་ནས་སྐད་གསར་བཅད་བྱས་པ་ཡིན་ན་དེ་གི་གདོད་མའི་སྐད་དང་ད་ག་ས་གང་ལ་མ་ཁྱབ་པ་མང་པོ་ཅིག་འདུག་བསམ་འདུག་དེ་འདི་དེ་སྐད་གསར་བཅད་བྱས་པའི་ཤུགས་རྐྱེན་ཅིག་སྐད་གསར་བཅད་མ་བྱས་པའི་ཤུགས་རྐྱེན་ལ་ཙམ་པ་ལོ་ངོ་1000་ལྷག་གི་རིང་ལ་ད་སྐད་གསར་བཅད་བྱས་ཡོད་མ་རེད། སྐད་བརྡ་དེ། སྐད་དེ་འགྱུར་བ་ཕྱིན་ན་ཡང་སྐད་བརྡ་དེ་མཚོན་པའི་ཡི་གེ་དེ་ལ་འགྱུར་བ་ཕྱིན་ཡོད་མ་རེད། བྱས་ཙང་དེའི་གི་བར་ཐག་ཞེ་པོ་ཅིག་བརྩིས་བཞག་འདུག་གསུངས། དེ་ཞིག་ཅིག་ད་ཉེ་བའི་རྒྱུ་རྐྱེན་དེ་སྤྱིར་བཏང་གི་ད་ལོ་ངོ་60འི་རིང་གི་རྒྱ་ནག་གི་གནོན་ཤུགས་དང་འབྲེལ་ནས་ད་འདིའི་ནང་ལོགས་ལ་གཙོ་བོ་ད་འདིའི་གི་རིང་བའི་རྒྱུ་རྐྱེན་གྱི་ནང་ལོགས་ལ་ཅིག་རྒྱ་གར་གྱི་ཆོས་དེ་མར་ལེན་གྱི་དེའི་གི་མིང་ཚིག་གི་ཤུགས་རྐྱེན་ཅིག་དང་ད་དཔེར་ན་སོག་པོ་གི་ཆབ་སྲིད་ཀྱི་ཕྱོགས་ནས་ཡང་ཅིག་ཐ་སྙད་མང་པོ་ཅིག་སླེབས་བསྡད་ཡོད། དེ་གི་གཙོ་བོ་ཤེས་ཡོན་པའི་དང་ཡང་ན་ཡིག་ཐོག་གི་དེ་ལ་མ་གཏོགས་མང་ཚོགས་ནང་ལོགས་ཀྱི་ལ་ཤུགས་རྐྱེན་ཐེབས་མེད་ཟེར་འདྲ་བོ་ཞིག་འདུག་ད་ཡིན་ནའང་ད་ཉེ་བའི་རྒྱུ་རྐྱེན་གྱི་ནང་ལོགས་ལ་རྒྱ་ནག་གི་དབང་ཆ་བྱས་ནས་པ་དེ་བཟུང་དུས་ཙམ་པ་ལ་རང་གི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་གསུང་བཤད་དེའི་ནང་ལོགས་ཡིན་ན་རེད། འཇུ་སྐལ་བཟང་གི་ད་ལྟ་ཅིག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 ་ཡོད། དེའི་ནང་ལོགས་ཡིན་ན་གང་ལྟར་སྐད་བརྡ་རིག་པའི་དེའི་སྐད་ཡིག་ཉམས་པའི་རྒྱུ་རྐྱེན་གྱི་ནང་ལོགས་ལ་མི་རིགས་འདུས་སྡོད་ཀྱི་ཆ་མི་རིགས་ཆེན་པོ་གཅིག་མི་རིགས་ཆུང་ཆུང་གཅིག་གི་ནང་ཚུད་ཡོང་ནས་སྐད་ཡིག་དེ་ཉམས་ཆག་འགྲོ་ཡ་ཅིག་དང་མི་རིགས་ཆུང་ཆུང་གཅིག་མི་རིགས་ཆེན་པོ་གཅིག་གི་ནང་ཕར་ཐུག་ནས་འགྲོ་ཡ་ཅིག་དང་གཉིས་བཤད་ཀྱི་འདུག་དེའི་གི་རྒྱུ་རྐྱེན་གཅིག་ད་སླེབས་ཀྱི་འདུག་དེའི་ནང་ལོགས་ལ་ད་གཙོ་བོ་དེ་དེ་རེད། བཤད་ཚར། ད་ཐབས་ལམ་འདི་ན་ད་གང་ལྟར་ད་ཐབས་ལམ་དེ་གཙོ་བོ་ད་ཐབས་ལམ་ལ་ད་དེ་སྤྱིར་བཏང་གི་ད་ཡང་ན་ཐབས་ལམ་དེ་ལ་དེ་འདྲ་ཅིག་འདུག་བསམ་སོང་། སྤྱིར་བཏང་བྱས་པ་ཡིན་ན་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཡིན་ནའང་ད་ང་ཚོ་ལ་ད་ ལྟ་གི་གནས་བབ་ལ་དཔེ་བཞག་ན་ཁྲིམས་ཀྱི་གཅིག་གི་དབང་སྒྱུར་བྱས་ནས་འགྲོ་ཡ་ཅིག་དམིགས་བསལ་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་ཡིན་ན་ཡང་ག་ས་གང་ཐོར་བསྡད་ཡོད་རེད། གཞན་དབང་སྟབས་བསྟུན་ཁ་ན་གང་ལྟར་ཡོང་མེད་ཡ་ཅིག་བོད་ནང་ལ་ཡིན་པ་ཡིན་ན་ཧ་ལས་ཧ་ཅང་དཀའ་ལས་ཁག་པོ་ཅིག་ཡོད། དེ་ག་རེ་ལབ་ན་ད་ང་ཚོ་བོད་ལ་བཀས་བཅད་རིམ་པ་གསུམ་ལབ་ན་འགྲིག་གི་རེད། སྐད་གསར་བཅད་དེ་ཚོ་གཙོ་བོ་ཁྲིམས་ལ་བརྟེན་བྱུང་རྒྱུ་ཅིག་རེད། དེ་ནང་བཞིན་གྱི་སི་པེན་ལ་ཡང་Royal Academy་ཟེར་ཡ་ཅིག་འདུག་དེ་ཚོ་ཡང་རྒྱལ་ཁྲིམས་ཀྱི་མ་ཁ་སྐད་དང་ཡི་གེ་བར་ཐག་མེད་པ་བཟོ་བཅོས་བཟོ་ཡ་དང་གཏན་འབེབས་ཅིག་ཡོང་གི་འདུག་དེ་བཞིན་དུ་ཧྥ་རན་སིའི་ནང་ལ་ཡང་Académie Française་ལབ་ཅིག་འདུག་ད་དེ་ཚོ་མཁས་པའི་ལྷན་ཚོགས་ནང་ནས་ཡང་ཐག་གཅོད་ཅིག་ཡོང་རྒྱུ་ཅིག་རེད། ང་ཚོ་ལ་ཐབས་གཉིས་པོ་དེ་ཕྱི་མ་དེ་མེད་འགྲོ་བསམ་ཚུལ་ཅིག་འདུག་བོད་ནང་ལ་ཡིན་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་སོགས་པས་མཚོན་པའི་ཚོགས་སྡེ་མང་པོ་ཅིག་ཁ་ངན་ཅིག་ཁ་སྐད་ཅིག་ཅིག་ལ་ནི་མི་ཅིག་གང་ལྟར་སྒྲ་གསར་བ་མང་པོ་ཅིག་བཏགས་ཀྱི་ཡོད་རེད། དེའི་བཟོ་གི་ཁྱབ་ཁོངས་ཆུང་ཆུང་ཅིག་ལ་མ་གཏོགས་ཁྱབ་ཀྱི་ཐུབ་ཀྱི་མེད་བཟོ་འདྲ་བོ་ཅིག་ཡིན་ནའང་མདོ་དབུས་ཁམས་གསུམ་ཡིན་ན་རེད། བཙན་བྱོལ་དང་ཡིན་ན་གཞིས་བྱེས་བོད་མི་ཚང་མ་ཅིག་མཁས་པའི་ལྷན་ཚོགས་དང་ཕན་ཚུན་འབྲེལ་བ་རོགས་བྱས་ནས་ཅིག་བྱེད་ཀྱི་ཚིག་ཡོད་རོགས་བསམ་འདུག་ད་དེ་དེ་འདྲ་ཅིག་རེད། ང་རེ་བ་ཅིག